ཨོ་ད་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཡང་ད་གིན་དེ་རིང་ངས་རྣམ་པ་ཚོ་ཚང་མ་ལ་ཁྱད་མཚར་ཅིག་བཤད་དགོས་བསམ་སོང་བ། ད་ཚན་རིག་ད་ཡིན་པ་བྱས་ར་བ། ཚན་རིག་དང་འབྲེལ་བ་ཡོད་རྒྱུ་ཅིག་བྱས་ནས་ངས་རྒྱ་དཔེའི་སྐོར་ལ་བཤད་དགོས་བསམ་སོང་། དེ་ཅིག་དེང་སང་དམིགས་སུ་བཀར་ནས་ཁ་ས་ཡ་ད། ཝེསི་ཊརན་ཟེར་བ་དང་ཝེསི་ཊརན་དམིགས་བསལ་གྱི་ད་ཨ་མེ་རི་ཀ་གི་མཁས་དབང་དེ་ཚོ་གི་སྐད་ཆ་བཤད་བསྡད་མང་པོ་ཞིག་འདུག་བ། ད་མང་པོ་ཅིག་རྒྱ་མི་ལ་ཧོན་ཐོར་ཐོར་ར་ཅིག་བྱེད་ཀྱི་འདུག་བ། ད་སྤྱིར་བཏང་ད་ཞི་ཅིན་ཕིང་རྒྱ་ནག་ལ་འགོ་འཛིན་ཆགས་ནས་ཁོ་གིས་ད་ཀེམ་པེན་འདྲ་བོ་དང་མང་པོ་བྱས་པ་རེད་བ། ད་ཅིག་ད་ཨའུ་ཐབས་ཅིག་ང་ཚོ་མཚོན་ཆ་འདྲ་མི་འདྲ་བཟོ་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་རྒྱལ་ཁབ་ཤུགས་ཆེན་པོ་ཡར་རྒྱས་བཏང་ཡོད་ཟེར་འདྲ་བོ་དང་ཅིག་དམིགས་བསལ་གྱི་ཚན་རིག་གི་སྐོར་ནས་ཨ་ནི་བེད་ཁོ་ར་ཞེ་པོ་ག་ཅིག་ཡར་རྒྱས་བཏང་ཡོད་ཟེར་དེ་འདྲ་མང་པོ་ཅིག་ཁོ་རང་གི་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་འཛམ་གླིང་ལ་ཁྱབ་བསྒྲགས་བྱས་པ་རེད་བ། ད་ངས་དེ་རིང་ད་ལྟ་དམག་འགྲོ་བཞིན་པ་དང་ངེད་ཀྱི་རྒྱ་མིའི་གི་གནས་སྟངས་འདི་སྐོར་ལ་ངས་ཏོག་ཙམ་ཤེས་པ་དེ་ངས་རྣམ་པ་ཚོ་བཤད་དགོས་བསམ་སོང་། ཚན་རིག་དང་འབྲེལ་བ་ཡོད་རྒྱུ། ད་རྣམ་པ་ཚོ་ཚང་མ་ཁ་ཤས་བོད་པ་ཁ་ཤས་ཀྱིས་དོ་སྣང་བྱུང་ཡོད་ཀྱི་རེད། ད་མང་པོ་ཅིག་ད་ཧ་གོ་གི་རེད། ད་རྒྱ་མིའི་གི་འཛམ་གླིང་ནང་ལོགས་ལ་ད་གང་ལྟར་འགྲན་བསྡུར་བཏང་ས་དེ་ཨ་རི་རེད་བ། ཨ་རི་དང་འགྲན་བསྡུར་བཏང་ནས་ད་ཨ་རི་ལ་ད་གང་ལྟར་གནམ་གྲུ་འདྲ་མི་འདྲ་ཡོད་རེད་བ། ད་གནམ་གྲུ་ཁ་ཤས་ག་ལབ་ད་རེ་ཌར་གྱིས་འཇུ་ཐུབ་ཀྱི་ཡོད་རེད། ཁ་ཤས་འཇུ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲས་ད་ཅིག་སྣ་ཁ་ར་སོ་ར་མ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་རྒྱ་མིའི་གི་གནམ་གྲུ་སྐད་གྲགས་ཆེ་ཤོས་དེ་རེད་བ། J-20ཟེར་དེ་རེད་ད། ད་J-20ཟེར་དེ་ཁོ་ཚོ་གི་གནམ་གྲུ་དམག་གི་གནམ་གྲུ་ཟེར་གོ་ད་ངས་དམག་གི་གནམ་གྲུ་སྐད་གྲགས་ཆེ་ཤོས་དེ་རེད། ཁོ་ཚོ་གི་ད་ཞེ་པོ་ག་ཅིག་བཟོས་ཡོད། ཨ་རི་གི་ཧ་ལམ་མ་སོང་གི་ད་ལྟ་B-52དང་B-2གི་བོམ་བར་དེ་ཚོ་དང་འདྲ་བོ་འདྲ་བོ་བཟོས་ཡོད་ཟེར་གོ་ད། ད་འདི་ད་ལྟ་དོགས་པའི་གི་ཆ་ཤས་འདྲ་བོ་ཅིག་ཆགས་བསྡད་འདུག་བ། ག་ཟེར་ན། ད་འདི་ཚོ་ཚང་མ་རེད་བ། ངས་བོད་སྐད་ནང་ཤེས་ཀྱི་མེད་ད་དགོངས་དག་ཞུ་ཡིན། ད་འདི་ཡང་རེད་བ། དེ་ཚོ་ཚང་མ་ག་རེ་གནམ་གྲུ་འདི་ལ་ཁྱད་ཆོས་ག་རེ་ཟེར་ན། anti-stealth system འདི་ག་རེ་ཡོད་ཟེར་གོ་རེད་བ། ད་རེ་ཌར་ནང་གནམ་གྲུ་འཕུར་དུས་སྒང་ལ་ད་གནམ་གྲུ་ཕ་ན་ད་ཕ་གི་ལུང་པ་དེ་གི་ཡོང་གི་ཡོད་པ་ཧ་མ་གོ་བ་བཟོས་ཡོད་རེད་བ་ད། ད་དེ་འདྲ་སྐད་ཆ་ཅིག་ག་རེ་སླེབས་བསྡད་རེད་ལབ་ན། རྒྱ་མིའི་གི་དེ་འདྲ་སིས་ཊེམ་དེ་མང་པོ་ཞེ་པོ་ཅིག་ཕེག་ཡིན་ས་རེད། རྫུན་མ་ཡིན་ས་རེད། ད་ལྟ་བར་དུ་མང་པོ་ཞེ་པོ་ཅིག་ཁོ་ཚོ་གི་ལབ་སྐྱོ་ཅིག་ཡོད་རེད་བ་ད། ད་རྒྱ་མིའི་གི་ནིའུ་ཀི་ལི་ཡར་སའེན་ཊིསི་རེད། རྒྱ་མིའི་གི་ཨེ་རོ་ནོ་ཊི་ཀལ་སའེན་ཊིསི་ཚན་རིག་པ་རེད། ད་ནང་བཞིན་རྒྱ་མིའི་གི་ད་ཚན་རིག་པ་མང་པོ་ཞེ་པོ་ཅིག་ད་ལྟ་ཁོ་ཚོ་གི་པར་ཇི་བྱས་འདུག་བ། ད་ག་ནང་བཞིན་གྱི་རྒྱ་མིའི་གི་ཚན་རིག་པ་མང་པོ་ཞེ་པོ་ཅིག་ཁོ་ཚོ་གི་སྔས་མ་ཞེ་པོ་ག་ཅིག་ཁྱབ་བསྒྲགས་བྱེད་རྒྱུ་དེ་ཚོ་ཚང་མ་ད་དེང་སང་མ་ད་ལྟ་འདི་དྲ་རྒྱའི་ནང་ནས་མར་བཏོན་ཚར་འདུག་བ། ད་ག་རེ་ཕློབ་འགྲོ་བ་རེད་ལབ་པ་ཡིན་ན། ཁོ་ཚོ་ལྟ་རེད་བ། ད་ཝེ་ནེ་ཛུ་ཝེ་ལ་ནས་བྱས་ནས་རེད་བ། ཨི་རན་ནས་བྱས་ནས་རེད་བ། ད་ཁོ་ཚོ་གི་ཁྱབ་བསྒྲགས་འཛམ་གླིང་ལ་ཁྱབ་བསྒྲགས་ཞེ་པོ་ཅིག་ཚོགས་ནས། ད་དཔེར་ན་ཝེ་ནེ་ཛུ་ཝེ་ལ་འགྲོ་ན་འགྲོ་སོང་སྟོབས་ན་འདི་བཏང་ནས་རྒྱ་མིའི་ཐད་ནས་རེད་བ། རེ་ཌར་སིས་ཊེམ་ཤུགས་ཆེན་པོ་ཞེ་པོ་ཉོས་ར། SU ག་ཚོད་ཟེར་2000ཟེར་1000ཟེར་གཅིག་ཟེར་འདི་ཉོས་པ་རེད། ཨི་རན་ནས་ན་རྒྱ་མིའི་ནས་དཔེ་ད་ག་ན་སུ་པར་སོ་ནིག་མི་སའིལ་ཟེར་འགྲོ་ད། ད་ག་ནང་བཞིན་གྱི་SU་ད་ལྟ་འདི་རེ་ཌར་སིས་ཊེམ་ཟེར་ད་གནམ་གྲུ་ད་འདྲ་མི་འདྲ་ད་billions of dollar དཔེར་ན་དུང་ཕྱུར་མང་པོ་བཏང་ནས་ཅ་ལག་ཉོས་ཡོད་རེད་བ། ད་ད་ལྟ་དམག་རྒྱབ་དུས་སྒང་ལ་ད་ཁོ་དགོས་མཁོ་ཡོང་དུས་སྒང་ལ་ད་དེ་ཚོ་ཚང་མ་ལས་ཀ་རྒྱུན་བྱེད་ཀྱི་ཡོད་མ་རེད། ད་ག་རེ་བྱེད་རེད་ལབ་བར་ད་མི་གིས་ག་རེ་བྱས་པ་རེད། ག་རེ་བྱས་ཟེར་ད་ཨ་རི་གི་དཔེར་ན་F-22དེ་འགྲོ་བ་ཡིན་ན་རེ་ཌར་གྱིས་འཇུ་ཐུབ་ཀྱི་ཡོད་རེད་བ། F-22དེ་འཇུ་ཐུབ་ཀྱི་ཡོད་རེད། ད་ཡིན་ན་ཨི་རན་དེ་མ་ད་ཕི་རི་ལི་འགྲོ་གི་ཡོད་རེད། རྒྱ་ཕ་གི་ཁོ་ཚོ་གི་སིས་ཊེམ་དེ་རྒྱ་མིའི་གི་སིས་ཊེམ་དེ་འཇུ་སྐོར་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་གནམ་ལ་ལས་ཀ་སྐོར་བྱེད་ཀྱི་ཡོད་མ་རེད། བྱས་ཙང་ད་རྒྱ་མི་ཁོ་རང་ཚོ་ད་ལྟ་ཞབས་འདྲེན་ཞུ་བཞག་བསྡད་འདུག་བ། འཛམ་གླིང་ནང་ལོགས་ལ་ཁུ་སིམ་སིམ་ལ་ད་དཔེ་གཅིག་ཡོད་ར། རྒྱ་མི་གི་ད་གཅིག་ད་མཁས་དབང་དང་ད་ག་ནང་བཞིན་གྱི་དམག་གི་མཁས་དབང་དང་འཛམ་གླིང་གི་རྒྱལ་ཁབ་ཀྱི་ཆབ་སྲིད་མཁས་པ་དང་དེ་ཚོ་གི་ཁུ་སིམ་སིམ་ལ་རྒྱབ་ལོགས་ལ་ཨམ་ཅོག་ལ་ག་ལབ་ཡོད་རེད་ལབ་པ་ཡིན་ན། ཡ་རྒྱ་མི་ག་རེ་བྱས་པ་རེད། ད་ལྟ་བར་དུ་ཞེ་པོ་ག་ཅིག་ཁོ་ཚོ་གི་ཆེད་ལ་ནི་ཁོ་ཚོ་གི་ད་ཁྱེད་རང་ཚོ་ད་དོ་སྣང་བྱེད་ཀྱི་ན་ང་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བ། དམིགས་བསལ་གྱི་རྒྱ་མི་གི་དེ་འདྲ་འདུག་བ། རྩོམ་དེ་འདྲ་འདུག་བ། དམག་དང་འབྲེལ་བ་ཡོད་རྒྱུ། ཚན་རིག་དང་འབྲེལ་བ་ཡོད་རྒྱུ། དེང་སང་རྒྱ་མི་གི་རྩོམ་སྟོང་ཕྲག་མང་པོ་བཀྲམ་གི་ད་རེད་བ། ཕལ་ཆེར་ཟླ་བ་གཅིག་ལ་1000་ལྷག་བཀྲམ་གི་ཡོད་རེད་ལབ་ན་འགྲིག་གི་ཡོད་རེད་ད་རེད་བ། ཤེས་མང་པོ་ཞིག་བཀྲམ་གི་འདུག་ཁོང་ཚོ་གི་ད། ཞེ་པོ་བཀའ་དྲིན་བྱེད་ཀྱི་ཡོད། དཔེར་ན་སྨན་གྱི་ཐོག་ནས་ཡིན་ན་རེད། བཟོ་གྲྭའི་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་དམག་གི་ཐོག་ནས་ཡིན་ན་རེད་བ། ད་མང་པོ་ཞེ་པོ་ཅིག་ཀློག་མཁན་དེ་ཚོ་གིས་ཨོ་ད་རྒྱ་མི་ད་དཔེ་ཞེ་པོ་དགའ་ཅིག་བྱེད་ཀྱི་འདུག་བསམ་ནས་ཀྱི་ང་ཚོ་གི་ད་ལྟ་བསམ་པ་རེད་བ། ད་ཡིན་ནའི་བསམ་བློ་གསར་པ་ཅིག་ག་རེ་སླེབས་པ་རེད་ལབ་པ་ཡིན་ན། རྒྱ་མི་གི་anti-stealth system་དེ་ག་རེ་བྱས་རེད། དང་པོ་དྲི་བ་དང་པོ་དེ་བ། ཨི་རན་དང་ཝེ་ནེ་ཛུ་ལ་དང་དེ་ཚོ་ཚང་མ་མཐོང་བ་རེད་བ། ད་ག་ད་ཨ་རིས་གང་བྱེད་བྱེད་བྱས་པ་རེད། ཝེ་ནེ་ཛུ་ལ་ལ་བ་ཨི་རན་ལ་གི་ད་ག་ནང་བཞིན་ག་རེ་བྱེད་བྱེད་བྱས་པ་རེད། ད་དམག་ས་དམག་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ང་ཚོ་ད་གནམ་ནས་ད་གནམ་གྲུ་བཀག་ཡས་དང་དེ་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཙང་ད་རྒྱ་ནག་ཁོ་རང་ཚོ་ནང་ལོགས་དེ་འདྲ་དེ་འདྲའི་གི་དེ་འདྲ་I mean་དེ་རིང་ཉིན་མོ་དེ་བར་དུ་ལ་རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་དཔེ་མི་སྲིད་ཀྱི་སྐད་ཆ་ཆེན་པོ་ཞིག་ཆགས་འདུག་བ། འདི་ནང་ནས་ཀྱི་དེ་འདྲ་scientist་ཅིག་འདུག་བ། ཁོང་ཚོ་གི་དེ་འདྲ་དེ་nuclear་དང་supersonic program་གི་scientist་ཝུ་ག་རེ་ན་ཅིག་ལབ་ད་ང་ད་རྒྱ་མི་མིང་དེ་འདྲ་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་རེད་བ། བྱས་ཙང་ཁོང་ཚོ་མང་པོ་ཞེ་པོ་ཅིག་ད་ད་ལྟ་ག་ལབ་ཟེར་ན་རྒྱ་མི་ལ་དཀའ་ངལ་ཞེ་པོ་ཆགས་བསྡད་འདུག་བ། ག་བར་བྱས་ད་ག་མི་འདི་ཞབས་འདྲེན་ཞིག་ཞུ་བཞག་ཚར་བ། ད་རྒྱ་མི་གིས་ད་ཁོང་ཚོ་ཨི་རན་དང་ད་ད་ག་ནང་བཞིན་གྱི་ཝེ་ནེ་ཛུ་ལ་དང་ད་ག་ནང་བཞིན་ཀིའུ་པ་དང་ད་ག་ནང་བཞིན་གྱི་ལུང་པ་དེ་ཚོ་ལ་རེད་བ། ནོར་ཐ་ཀོ་རི་ཡ་དང་དེ་ཚོ་ལ་ཚོ་ཅ་ལག་ཞེ་པོ་བཙོང་ཡོད་རེད་བ། ད་བཙོང་ནས་ད་མཐའ་མ་ལས་ཀ་བྱེད་དགོས་དུས་སྒང་ལ་ཁོ་ལ་ཡིག་ཚད་རེ་ཞིག་བཏང་རེད་བ། ད་ཡིག་ཚད་རེ་བཏང་དུས་སྒང་ལ་ཡིག་ཚད་དེ་བརྒྱ་ཆ་100་ནས་50་ལེན་ཡ་མ་རེད། བརྒྱ་ཆ་100་ནས་100་ཟི་རོ་ལེན་ནས། བད་ཁོ་ར་བ་ད་བི་ལི་ཡན་སི་ཌོ་ལར་བད་ཁོ་ཁྲི་ཕྲག་འབུམ་ཕྲག་མང་པོ་འགྲོ་སོང་བཏང་རྒྱུ་དེ་རེད་བ། འཕྲོ་བརླག་འགྲོ་གི་རེད། བྱས་ཙང་དེ་འཛམ་བུ་གླིང་གི་ནང་ལོགས་ལ་དེ་འདྲ་ད་ཁུ་སིམ་སིམ་ལ་མི་མང་པོ་ཞེ་པོ་ཅིག་གད་མོ་ཤོར་ཡ་འདྲ་ཆགས་བསྡད་འདུག་བ། དམིགས་བསལ་གྱི་ཨ་རི་ནང་ལོགས་ལ་ཚན་རིག་པ་སྐད་གྲགས་ཆེན་པོ་དེ་འདྲའི་ཁ་ཤས་ཤིག་ཡོད་རེད། ད་གང་ལྟར་ང་ཚོ་རྒྱལ་ཁབ་ཀྱི་བད་ཁོ་ར་ཁ་ལོར་ད་རྒྱལ་ཁབ་ཀྱི་ང་ཚོ་དམིགས་བསལ་གྱི་ཨ་རི་ཟེར་བ་ད་ཨ་རིའི་རྒྱལ་ཁབ་ཀྱི་ཅིག་ཨ་བ་ད་ཚན་རིག་པ་དེ་ཚོ་ང་ཚོ་ལུང་པའི་གི་ཡོད་ན་མེད་ན་རེད་ཟེར་དེ་འདྲའི་གཅིག་གི་ཁ་སང་ཏིས་ཅིག་ལབ་འདུག་བ། བྱས་ཙང་འདི་ཚོ་ད་འདི་ཚོ་བྱས་ཙང་ཁྱེད་ཚང་ཧང་སང་ཡ་འདྲ་བོ་རེད། ད་འདི་ན་ང་ད་ཅིག་ད་ཁོ་རྒྱ་མི་དེ་འདྲ་རེད་བ། ཞེ་པོ་དགའ་ཅིག་བྱེད་ཀྱི་ཡོད། ཚན་རིག་ཐོག་ལ་ཞེ་པོ་དགའ་ཅིག་བྱེད་ཀྱི་ཡོད་ཟེར་གྱི་འདུག་བ། འདུག་སེ་ལྟ་བ་ཡིན་ན་དེ་འདྲ་ཏག་ཏག་ར་ཅིག་ར་འཕྲོད་ཀྱི་མི་འདུག་བསམ་གྱི་འདུག་རེད་བ། ཡ་ཡ།